ཡུལ་ལྷ་མི་འདྲ་གཉིས་སླེབས་དུས་ཁོ་ཚོ་ཐེམ་པ་དང་མཉམ་དུ་ཐུག་དུས་ཁོ་རང་གཉིས་ཀྱི་ལབ་ཐག་དེ་ཇེ་རིང་འགྲོ་ནས་ང་ཚོ་གཡོག་པོ་མཐོང་བ་དང་ནི་ག་ཟེར་ན་རྡོ་སོལ་གཉེར་ཏེ། ད་དེ་ཡོད་ནི་དེ་དཀར་པོ་རེད། དེ་ཡིན་ན་ད་དེ་ལ་དེ་ནི་ང་ཚོ་གི་དེ་ལ་ཁ་དོག་མི་འདྲ་ཡོད། བཙོག་པོ་ཆགས། སློང་མཁན་བཙོག་པོ་ཆགས་འོང་དེ་ནས་ང་ཚོ་གི་འབྲི་རོགས། དུས་ཚོད་སྙིང་པོ། འབྲི་ཡ་ནས་སྐྱེས་པ། ཨ་ལས་འབྲི་ཡ་ནས། ད་ལས་འཆར་སློབ་ཁྲིད་གནང་མཁན་དང་། Thank you. དེ་དཔལ་ལྡན་འབྲས་དཀར་སྤུངས་པའི་ད་བློ་གསལ་གླིང་གྲྭ་ཚང་ནས་དཔེ་ཁུར་ཞེ་པོ་ཅིག་བླངས་བྱས། ད་ཚན་རིག་ཅིག་སློབ་སྦྱོང་བྱེད་ཡག་ལ་ཁོ་ཕ་གི་ངོ་སྤྲོད་བྱེད་ཡག་དེ་ཚོ་ཡང་ཕ་གི་ཁོ་ག་ད་མིག་མཐོང་ལག་ཟིན་གྱི་ཐོག་ནས་ངོ་སྤྲོད་ཡག་ཅིག་ཁོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་འགྲེམས་སྟོན་ད་ཅིག་དེ་བཟོས་བྱས། འདི་ཁོ་ཁྱུག་ཅིག་འགྲེམས་སྟོན་བྱེད་པའི་སྐད་ཆ་མ་རེད། ག་ད་འཆར་གཞི་ལྡན་པའི་ཐོག་ནས་ད་ཅིག་ལོ་ནས་ལོ་བསྟུད་ནས་ད་འདུག་སེ་སློབ་སྦྱོང་བྱེད་ཡག་གི་ཀྱང་སོ་རྨང་གཞི་ཞེ་དྲག་ཡག་པོ་ཅིག་འདུག་སེ་བཏིང་བྱས་ཡོད་རེད། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འབྲེལ་ཡོད་ཀྱི་ཨེ་མོ་རི་ཡུ་ནི་ཝར་སི་ཊི་དེ་དང་དེས་མཚོན་པའི་གང་ལྟར་ཅིག་ང་ཚོའི་འདིར་སློབ་སྦྱོང་གི་སྡེ་ཚན་དེ་ཐུགས་སྣང་གནང་། ཨ་ནི་ཅིག་སློབ་ཁྲིད་གནང་ཡག་བཟོ་འདྲ། ཡང་ཅིག་ཕ་གིའི་མཐུན་འགྱུར་གྱི་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་གང་ལྟར་ད་སྤྱི་ཡོངས་ནས་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཁ་སང་ངས་བཤད་ཚར་རེད། ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེའི་རང་བཞིན་རེད་ཟེར་ནས་ཚན་རིག་པས་བཤད་ཀྱི་འདུག་ད་དེ་འདྲ་ཞིག་གི་གནས་ཚུལ་ཡིན་གྱི་ཡིན་གྱི་ལ་ཡ། ད་འཛམ་བུ་གླིང་འདི་སྒང་ལ་ད་མིས་བཟོས་པའི་སྡུག་བསྔལ་ཟམ་མ་ཆད་པ་ཞིག་ཡོང་བསྡད་ཀྱི་འདུག་ག་ས་ད་འདི་ང་ཚོ་ཅིག་སེམས་ཁུར་ཞིག་བླང་དགོས་རེད་པ། ད་ཕ་སི་དེ་ང་ཚོ་མི་གཅིག་གྱུར་གྱི་ད་མི་མང་པོ་ཅིག་མིས་བསམ་བཞིན་དུ་ཨ་ནི་ཕུང་ལ་སྦྱར་ནས་གསོད་རེས་གཏོང་ཡག་ཨ་ནི་མུ་གེ་ཤི་ཡག་ད་ཐབས་སྐྱོ་པོ་ཞེ་པོ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་ག་ང་ཚོ་ཚང་མ་ལོ་མི་དུང་ཕྱུར་70ནང་གི་ཆ་ཤས་ཅིག་རེད་པ། ད་དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ། ཨ་ནི་ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་ལུང་པ་ག་པར་ཕྱིན་པ་ཡིན་ནའི་ཤེས་ཡོན་ཟེར་བྱས་ནས་ཡ་ཅིག་ཨེ་ཇུ་ཀེ་ཤན་ཟེར་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། བྱས་ནས་གང་ལྟར་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། རེད་དེ་ཡིན་ནའི་ད་ཡོད་དང་ཡོད་བཞིན་པའི་ཤེས་ཡོན་དེ་གིས་འདང་གི་མེད་བསྡད་པའི་བཟོ་ཅིག་གསལ་པོ་ཞིག་རེད་ཤག་ཅིག་ད་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས། ནང་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་སེམས་རྒྱུད་འདུལ་ཐབས་བྱེད་ཡག་དང་། ཨ་ནི་ཅིག་ཡ་རབས་ཅིག་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་དེ་ཚོའི་ཐོག་ལ་སློབ་སྦྱོང་སྤྲད་ནས་དེ་འདྲ་བྱས་པ་ཡིན་ན། ཚེ་ད་ག་ལ་ཉིན་རེ་བཞིན་དུ་སེམས་སྐྱིད་པ། ལུས་བདེ་བ། གྲོགས་བཟང་བ། ཁོར་ཡུག་བཟང་པོ་ཅིག་ཡོང་ཐུབ་ཀྱི་རེད་པ། ད་དེ་འདྲའི་གི་ད་སློབ་སྦྱོང་སྤྲད་ཡག་དེ་འདང་གི་མེད་བསྡད་པ་གསལ་པོ་ཞིག་རེད་ཤག་གཞན་དག་སྤྱི་ཡོངས་ཀྱི་འཛམ་བུ་གླིང་འདི་སྒང་གི་ད་མི་དུང་ཕྱུར་70ཙམ་ཡོད་པའི་ནང་ལ་ད་དུང་ཕྱུར་10ལྷག་ཅིག་གིས་ཆོས་ལ་དད་པ་ཡོད་མ་རེད། ཆོས་མེད་མཁན་རེད། ནོན་བི་ལི་ཝར། ད་དུང་ཕྱུར་60ཅིག་ད་ཆོས་ཁས་ལེན་གྱི་ཡོད་རེད་དེ། ཡིན་ནའི་ཆོས་དེ་ཉོན་མོངས་པའི་ཞབས་འདེགས་སྒྲུབ་མཁན། ཆགས་སྡང་གི་ཞབས་འདེགས་སྒྲུབ་མཁན་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། བྱས་ཙང་ཀ་དེ་འདྲའི་གི་ཐོག་ནས་ཨ་ནི་ཆོས་དད་ཀྱི་ཨ་ནི་བད་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཤུགས་དེ་ཤུགས་ཆེ་རུ་བཏང་བྱས། དེ་འདྲ་གི་ཐོག་ནས་ཨ་ནི་གསོལ་རས་གཏོང་ཡ་ཅིག་ཡོང་གི་འདུག་བ། ད་བློ་ཡུལ་ལས་འདས་པ་རེད། ཅིག་དངོས་པོ་རྐྱང་རྐྱང་སྐད་ཆ་མ་ཤོད་བྱས་ནས་ཅིག་སེམས་བྱམས་བརྩེ་དགོས་རེད་ཟེར་ནས་བཤད་མཁན་གྱི་དེ་འདྲས་ཀྱི་ད་བསླབ་བྱ་འདོན་མཁན་གྱི་ཆོས་བརྒྱུད་ད་ག་ཨ་ནི་ཆགས་སྡང་གི་གཞན་དབང་ལ་ཕྱིན་ནས་མི་གསོད་རེས་གཏོང་ཡག་གི་རྒྱུ་དང་རྐྱེན་ལ་འགྲོ་དུས་ཙང་ནས་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད་ད། ད་དེ་ཚོའི་གྲས་དེ་འདུག་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་གཞི་རྩའི་ཤེས་ཡོན་གྱི་ནང་ནས་ཨ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ནི་ཞི་ཞིང་དུལ་བ་སེམས་བཟང་པོ་འདི་བྱུང་ན་དགེ་མཚན་ཡོད་བསྡད་པ་དེ་ཚོའི་གྲས་ཀྱི་སློབ་སྦྱོང་འདི་མ་འདང་བ་བྱས་ནས། ཨ་ནི་སློབ་སྦྱོང་གི་ཐོག་ནས་ད་སྤྱིར་བཏང་གི་ཨ་ནི་ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བསྡད་ཨ་རོ། ཨ་ནི་ད་དེ་འདྲའི་ཅིག་གཞི་རྩའི་ཅིག་བསམ་པའི་འཁྱེར་སོ་རུ་དེ་འདྲ་ཅིག་སྒང་བསྡད་བསྡད་དུས་ཨ་ནི་ཆོས་དེ་ཨ་ནི་ང་ཚོ་དང་ཁོང་ཚོ་ཟེར་ཡ་ཅིག་སྒང་ལ་ཕྱིན་བྱས་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་ཆོས་ཉིད་རེད་ད་ཟེར་བཤད་འདུག་ལབ་རེད་འགྲིག་ཡ་མི་འདུག་ག་ཅིག་འཛམ་བུ་གླིང་གི་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ལྡན་པ་རེད་ཟེར་བཤད་ཀྱི་ཡོད་རེད། དཔེར་ན་དུས་རབས་20་པའི་ནང་ལ་ཡ། དུས་རབས་20་པའི་འགོ་སྟོད་ལ་ཡ་ཞི་བདེ་ཟེར་ཡ་སྐད་ཆ་བཤད་མཁན་ཞིག་ཡོད་མ་རེད། བསད་གཏུབ་ཟེར་ཡ་སྐད་ཆ་ཁོ་རའི་ཐོག་ནས་གོ་མཚོན་ལ་དང་དོད་བྱེད་ཡ། ཨ་ནི་ཐ་ན་རྡུལ་ཕྲན་མཚོན་ཆ། རྡུལ་ཕྲན་གྱི་རིག་གནས་བཙལ་ནས་དེའི་རིག་གནས་དེ་རྙེད་ཡོང་དུས་ད་གཏོར་བཤིག་གི་ཨ་ནི་གོ་མཚོན་བཟོ་ཡག་ཐོག་ལ་འདུག་ཕྱིན་བྱས། དེ་དུས་རབས་20་པའི་འགོ་དེ་དེ་འདུག་ཕྱིན་པ་རེད། ཨ་ནི་དུས་རབས་20་པའི་སྨད་ཆ་ནས་མར་ཨ་ནི་དངོས་གནས་དྲང་གནས་ཀྱི་ད་འཛམ་གླིང་དམག་ཆེན་དང་པོ་དང་དམག་ཆེན་གཉིས་པ། ཨོ་དེ་འདྲས་ཀྱི་ད་དཔེ་ཁྱོན་ནས་མི་གསོད་ཁྲག་སྦྱོར་ཧ་ལས་པ་ཅིག་བྱུང་ནས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་རང་བཞིན་གྱི་མི་ལ་ཡ་ད་དམག་འཁྲུག་ཟེར་དེ་ཡག་པོ་མི་འདུག་ད་ང་ཚོ་ཞི་བདེ་དགོས་ཀྱི་ཟེར་ནས་དེ་ཡན་ཞིག་ཞི་བདེ་སྨོན་ལམ་བརྒྱབ་བསྡད་ཡ་ཙམ་མ་ཡིན་པ་ངོ་ཐོག་ཅིག་གི་ད་ཐབས་ཤེས་བྱས་ནས་ད་གང་ལྟར་ཅིག་ཞི་བདེ་བསྐྲུན་དགོས་ཀྱི་འདུག་ཟེར་ནས་ད་འཛམ་བུ་གླིང་འདི་སྒང་ལ་དཔེ་ World Peace ཟེར་ཡ་གི་འབོད་སྒྲ་འདི་ད་ག་ས་ག་ལ་ཡོད་བསྡད་པ་ཅིག་འདུག་ག་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དུས་རབས་20་པའི་འགོ་མའི་ཁ་ཐུག་གི་ད་ཡུ་རོབ་ཀྱི་ལུང་པ་དེ་དེ་ག་རུ་བསམ་བློ་ད་དཔེ་ག་སོ་འཁྲུག་པོ་རུ་ཅིག་ད་དམག་འཁྲུག་མང་ཤོས་ཡུ་རོབ་ལ་བརྒྱབ་ཡོད་རེད། ས་ཨ་ནི་དེ་དེ་གི་ཨ་ནི་རིམ་པས་རིམ་པས་ཀྱི་བསམ་བློ་བཏང་ནས་ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། ཨ་ནི་ཡུ་རོབ་ཀྱི་ཨ་ནི་ European Union ཟེར་ཡ་དེ་ཨ་ནི་ཚུགས་བྱས། མ་གཞི་ཁྱེད་རང་ཚོ་མང་པོ་ཅིག་ད་གོ་ཡོད་རེད། ད་ང་རང་རང་གི་ཡང་ང་ཚོ་རེ་ཕེ་གི་ངོ་ཤེས་པ་འཇར་མན་གྱི་པྲོ་ཕེ་སར་ཅིག་ཡོད། ཝོན་ཝེ་ཙི་ཀ་ཟེར། ཁོང་ཨ་ནི་ཀོན་ཊམ་ཕི་སིག་སི་ཐོག་ལ་མཁས་པ་ཞིག་རེད། ངས་ད་ཀོན་ཊམ་ཕི་སིག་སི་ཕ་གི་ག་ཚོད་རེད་ལེགས་སྦྱར་ཉན་ས་མི་གཉིས་ཡོད། ཨ་ནི་ཨ་མི་རི་ཀའི་མི་གཅིག་ཨ་མི་རི་ཀ་རེད་ཕལ་ཆེར་གཅིག་བྱས། ཨ་ནི་གཅིག་ཀྱང་ད་འཇར་མན་ཨ་ནི་ཝོན་ཝེ་ཙི་ཀ་ཟེར་ཡ་དེ་རེད། བྱས་ན་ཝོན་ཝེ་ཙི་ཀ་ཁོ་རང་དགུང་ལོ་90འི་ཁ་ཐུག་སླེབས་ཙ་ནས་ང་གཉིས་ད་ག་སྐད་ཆ་གཅིག་བྱུང་། བྱས་ཨ་ནི་ཁོ་རང་འཇར་མན་གྱི་མི་ལོ་གཞོན་བྱས་ནས་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་འཇར་མན་གྱི་མིའི་བསམ་བློའི་ནང་ལ་ཧྥ་རན་ཆི་དེ་འདྲ་དཔེ་དགྲ་རང་མཐོང་གི་ཡོད། དེ་ག་ནང་བཞིན་གྱི་ཧྥ་རན་ཆི་ཨ་ནི་མིའི་མི་ང་ལ་ཡ་འཇར་མན་ཟེར་ལབ་ན་དཔེ་དགྲ་རང་གི་འདུ་ཤེས་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ལོ་1990འི་ནང་ལ་ང་གཉིས་བཀའ་མོལ་ཡོང་དེ་90འི་ནང་དེ་བ་རེད། ད་དེ་འདྲའི་གི་བསམ་བློ་དེ་རྦད་ཁ་ལ་ད་འགྱུར་ཚར་རེད། ག་ད་དེ་འདྲའི་གི་ཐོག་ནས་ཨ་ནི་འཇར་མན་དང་ཧྥ་རན་ཆི་དཔེ་དགྲ་དགྲ་ནག་བྱས་ནས་ད་དཔེ་ལོ་བརྒྱ་ཕྲག་ཁ་ཤས་ལ་དཔེ་གསོད་རེས་བཏང་ནས་བྱས་བསྡད་ཡ་དེ་འདྲ་གཅིག་དེ་ཨ་ནི་གཙོ་བོ་ཨ་ནི་ཁོ་གཉིས་ཀྱི་འགོ་ཁྲིད་བྱས་ཨ་ནི་ཡུ་རོབ་ཀྱི་སྤྱི་མཐུན་མཉམ་འབྲེལ་ཟེར་ཡ་དེ་འདུག་ཚུགས་པ་རེད། ས་དེ་ཚོའི་གྲས་རྟགས་དེ། མིའི་ལྷན་སྐྱེས་ལ་ཨ་ནི་ཅིག་ཞི་བདེ་ཟེར་ཡ་ཅིག་དགོས་ཀྱི་ཡོད་བསྡད་པ་ཅིག་དེ་འདི་འདྲའི་གི་ཐོག་ནས་ད་ལོ་བརྒྱ་ཕྲག་གི་རིང་ལ་ཡ་དཔེ་དགྲ་ཟླ་དགྲ་བཤེས་བྱས་བསྡད་མཁན་དེ་ཚོའི་གྲས་དེ་ད་སྤྱིའི་ཁེ་ཕན་ལ་བརྟེན་ནས་རུག་རུག་བྱས་དེ་འདྲའི་ད་བྱུང་བ་རེད་བ། འོ་ད་དེ་དང་དེ་འདྲ་གི་འཛམ་བུ་གླིང་ག་ས་ག་ལ་ཡ། དེ་སྔ་དཔེར་ན་ང་ཚོ་དེ་རྒྱ་གར་ལ་ཡ་སླེབས་འགྲོ་བསྡད་པ་ཡིན་ན་ཅིག་World Peace ཟེར་དེ་བཤད་མཁན་ད་ཡོད་ད་ཡོད་རེད། དེ་ཡིན་ནའི་ཅིག་ད་ག་ཅིག་དཔེ་དེ་ཅིག་དཔེ་ག་སོ་རེད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཅིག་ཤུགས་རྒྱབ་མཁན་ཏོག་ཙམ་ཉུང་ཉུང་རེད། ད་ ད་རིམ་པས་རིམ་པས་ཀྱིས་ཁོ་གང་ལྟར་ཞི་བདེ་ཟེར་ཡ་དེ་དོ་སྣང་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཞི་བདེ་ལ་ཡ་ཞི་བདེ་ཟེར་དུས་ཙ་ནས་ཅིག་གོ་མཚོན་ཉུང་རུ་གཏོང་ཡ་རེད་བོ་དེ་འདྲས་ཀྱི་ད་དོ་སྣང་བྱེད་མཁན་ཡོད་རེད། དེ་ཞི་བདེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཨེ་ནི་ཞི་བདེ་བཟོ་དགོས་རེད་ཟེར་དེ་ཞེ་དྲག་དོ་སྣང་ཟེར་མཁན་ཞེ་དྲག་སླེབས་མཁན་མི་འདུག་ག་བྱས་ཙང་ཀ་ཞི་བདེ་དཀྲུག་མཁན་དེ་ཞེ་སྡང་གིས་དཀྲུག་གི་ཡོད་རེད་བ། བྱས་ཙང་ཀ་ཞེ་སྡང་མེད་པའི་སེམས་ཞི་བདེ་ཅིག་བྱུང་ན་ཨེ་ནི་དེ་བརྒྱུད་ནས་དངོས་གནས་ཞི་བདེ་ཅིག་ཡོང་ཐུབ་ཡག་ཅིག་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་དང་འབྲེལ་ནས་ནང་གི་ཞི་བདེ་སྒྲུབ་ཡག་ཅིག་ད་འདི་གལ་ཆེན་པོ་འདུག་དེའི་ཆོས་དང་འབྲེལ་ནས་བཤད་པ་ཡིན་ན་ཨེ་ནི་ཁོ་ཆོས་དད་མེད་མཁན་ཚོས་འདི་དོ་སྣང་གི་བྱེད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ད་དམིགས་བསལ་ཆོས་དང་མ་འབྲེལ་བྱས་བྱས་སེམས་ཁམས་རིག་པ་རྐྱང་རྐྱང་གི་ཐོག་ནས་ཨེ་ནི་གཙོ་བོ་ཨེ་ནི་ཞེ་སྡང་ཅིག་ཨེ་ནི་འཇིགས་སྣང་ང་རྒྱལ་དེ་ཚོའི་གྲས་ཀྱིས་ཨེ་ནི་སེམས་དཀྲུགས་བྱས་སེམས་དཀྲུགས་པའི་རྐྱེན་གྱིས་ལུས་པོ་ལ་ད་གང་ལྟར་མ་བདེ་བ་ཆགས་ཡོང་མཁན་ཅིག་ས་དེ་འདྲ་ཡིན་དུས་ཙ་ན་དེ་རིང་ཁ་སང་ངས་འདི་བཤད་བསྡད་ཀྱི་ཡོད། ཨེ་ནི་ཕི་ཟི་ཀལ་ཧའི་ཇིན་ཧའི་ཇིན་ཟེར་ན་ད་གང་ལྟར་ཅིག་འཕྲོད་བསྟེན་ཨེ་ནི་ཅིག་གཟུགས་པོའི་འཕྲོད་བསྟེན་ང་ཚོ་ད་སློབ་སྦྱོང་ནང་ཡོང་བསྡད་ཀྱི་ཡོད་རེད། གཟུགས་པོའི་འཕྲོད་བསྟེན་བྱེད་ཡག་གི་ཨེ་ནི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨེ་ནི་སེམས་ཁམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་རེད་འདུག་ག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ས་འདི་འདྲ་ཡིན་དུས་ཙ་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་རིམ་པས་རིམ་པས་ཀྱི་ཇི་ཙམ་གྱི་ཞི་བདེ་ལ་དོན་གཉེར་ཡོད་པ་དེའི་ཚོད་ཀྱིས་གང་ལྟར་ཨེ་ནི་ནང་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་པ་ཅིག་གི་ད་དོ་སྣང་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ལྷ་ཁང་དང་མཆོད་ཁང་དེ་ཚོ་ནང་ལོགས་ནས་སྨོན་ལམ་བརྒྱབ་བསྡད་ཡ་འདི་གཅིག་པོ་གིས་ཞི་བདེ་འགྲུབ་ཐུབ་ཡ་མེད་པ་ད་ཚང་མས་ཤེས་གསལ་རེད། རེད་བ། ས་ད་སློབ་སྦྱོང་གི་ནང་ནས་ཅིག་སེམས་ཁམས་རིག་པའི་གནས་སྟངས་དེ་ཡག་པོ་ཤེས་པའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི་ད་གཞི་ནས་དོ་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདུག་བསམ་བློ་མར་བཏང་ཡོང་དུས་འོ་ད་སེམས་ཁམས་རིག་པའི་སྐོར་ལ་ཡ་ཅིག་བཤད་རྒྱུ་ཡོད་མཁན་དེ་ག་པར་ཡོད་རེད་ཟེར་ལབ་ན། ཨེ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ད་འཛམ་གླིང་ཤར་དཀྱིལ་ཟེར་བ་རེད། ད་ཨ་རབ་ནས་ཨེ་ནི་ཡེ་ཤུའི་ཆོས་དང་ཨེ་ནི་འཇུའུ་གི་ཆོས་དང་ཁ་ཆེའི་ཆོས་དེ་ཡིན་འདུག་བྱུང་བ་རེད། དེ་གྱིས་དེ་དད་པ་རྐྱང་རྐྱང་བྱས་ནས་འགྲོ་ཡ་མ་གཏོགས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨེ་ནི་ཅིག་རྣམ་དཔྱོད་གོང་དུ་སྤེལ་ནས་ཨེ་ནི་དཀའ་ངལ་སེལ་ཡ་དེ་ཞེ་དྲག་བཤད་ཀྱི་མི་འདུག་ག་དཀོན་མཆོག་ལ་དཔེ་ཡིད་ཆེས་རྩེ་གཅིག་བྱས་ནས་ཡིད་ཆེས་རང་གི་ཐོག་ནས་འགྲོ་བསྡད་ཡ་ཅིག་འདི་མི་མང་པོ་ལ་ཕན་གྱི་ཡོད་རེད། སྔར་ཡིན་ནའི་ལོ་སྟོང་ཕྲག་རིང་ལ་ཕན་ཡོད་རེད། ད་ལྟ་ཡིན་ནའི་མི་རྦད་དེ་ས་ཡ་མང་པོ་ལ་ཕན་གྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཏན་ཏན་ཡིན་ནའི་ཕན་པར་འགྱུར་བ་རེད། རེད་དེ་ད་འདི་སྨོན་ལམ་རྐྱང་རྐྱང་ཅིག་ད་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཡ་ཅིག་སེམས་ཁམས་རིག་པ་གཞུང་འདིའི་ནང་ལ་ཁོ་དད་པ་རྐྱང་རྐྱང་གི་ཐོག་ནས་ཕྱིན་པ་ཡིན་དུས་སེམས་ཁམས་རིག་པ་དགོས་ཡ་ཟེར་གྱི་ཡོད་མ་རེད། ཤེས་སོང་ང་། ད་རྒྱ་གར་གྱི་ནི་ཆོས་ལུགས་འདི་ཡི་འདི་ཨེ་ནི་དཔེར་ན་གྲངས་ཅན་ད་ལོ་ཧ་ལམ་སྟོང་ཕྲག་གསུམ་ལྷག་ཕྱིན་ཡོད་རེད། གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་ཟེར། གྲངས་ཅན་ལྷ་མེད་པ་ཟེར་ནས་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ལུགས་དང་པོ་དེ་རྒྱ་གར་ནང་ལ་བྱུང་བ་རེད། དེ་ནས་མར་བྱས་ནས་ཨེ་ནི་གཅེར་བུ་པ། ད་ངས་ཤེས་པ་བྱས་ན་རེད། ད་གཅེར་བུ་པ། ཨེ་དེ་ནས་སངས་རྒྱས་པའི་ཆོས་དེ་ཡི་དེ་གི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས་ཡིན་དུས་ཙང་ནས་ད་ག་ད་བདེ་སྡུག་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་དེ་གཅིག་པོ་ཐོག་ནས་ཡང་ཡོད་མ་རེད། ད་ག་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུངས་པ་ནང་བཞིན་རེད། ག་ད་སོ་སོའི་བདེ་སྡུག་འདི་སོ་སོའི་ལག་པར་ཡོད་རེད། ད་སོ་སོའི་སེམས་ལ་འགྱུར་བ་བཏང་ནས་ཨེ་ནི་ལས་བཟང་པོ་བསགས་ནས་བདེ་སྐྱིད་སྒྲུབ་དགོས་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཤུགས་མ་ཐུག་གི་ད་སོ་སོས་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་ད་སེམས་འདུལ་དགོས་ཡ་ཅིག་གསུངས་དུས་ད་སེམས་ཁམས་རིག་པ་འདི་དེ་ཐོན་ཡོང་གི་འདུག་ག་རེད་ད། སེམས་དཀྲུག་མཁན་འདི། ཨ་ནི་ང་རང་ཚོའི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། ནང་པའི་གཞུང་ནང་ལ་གསུང་གི་ཡོད་རེད། ཉོན་མོངས་ཉོན་མོངས་ཟེར་ནས་བློ་གང་ཞིག་རྒྱུད་ལ་སྐྱེས་ན། ཨ་ནི་སེམས་རབ་ཏུ་མ་ཞི་བར་བྱས། དེ་འདྲས་ཀྱི་རྐྱེན་པས་ཨ་ནི་བླང་དོར་གྱི་གནས་ལ་བོད་ཀྱི་རྨོངས་བྱས་བློ་དཔེ་ཕྱོགས་ལྷུང་ཞེ་པོ་ཅིག་སྒང་ལ་ཕྱིན་བྱས། ད་དེ་ཡི་དེ་ཡང་ད་རྩ་བ་ཤེས་རབ་ནང་ལ་གསུང་ཡག་དེ་ཚོ་བྲལ་ཏེ་དེང་སང་ད་ཚན་རིག་པའི་ཐོག་ནས་དེ་ཡི་དེ་དཔེ་ཏག་ཏག་ར་འཕྲོད་མཁན་བཟོ་འདྲ་བྱས་ཡོང་གི། ཨོ་ད་འདུག་ཟེར་ནི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོ་བྲལ་ཏེ་ཞེ་པོ་ཅིག་ཧ་ལས་པ་རེད་ཤག་ཉོན་མོངས་སྐྱེ་སྟངས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨེ་ནི་ཉོན་མོངས་སྐྱེ་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ། ཅིག་ཆགས་སྡང་སྐྱེ་སའི་ཡུལ་དེ་ཡིན་དེ་ཕར་ངོས་ནས་ཅིག་རང་མཚན་པ་ཅིག་ཚུགས་ཐུབ་པ་ཅིག་ཡོད་བསྡད་པ་ཅིག་སྣང་བ་ལྟར་དུ་ཕར་ངོས་ནས་ཡོད་བསྡད་པ་ཅིག་གི་ད་ཅིག་ངོས་འཛིན་རུ་དེ་འདྲའི་ཅིག་བྱས་བྱས་ཨེ་འདི་བཟང་པོ་རེད་ཟེར་ནས་ཆགས། འདི་ངན་པ་རེད་ཟེར་ནས་སྡང་ཡག་དེ་ཁོ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་ང་རང་ཚོ་ད་སངས་རྒྱས་པའི་སེམས་ཁམས་རིག་པའི་ནང་ལ་ཡ་དེ་ནི་བློ་དགེ་བའི་བློ་དང་ཅིག་ཨེ་ནི་ཅིག་ཉོན་མོངས་ཅན་གྱི་བློ་དེ་ཚོ་བྲལ་ཏེ་དཔེ་ཞིབ་ཚགས་པོའི་ཐོག་ལ་ཕར་འདུག་སེ་དབྱེ་འབྱེད་བཏང་ནས། ཨེ་ནི་ཉོན་མོངས་ཀྱི་བློ་དེ་ཚང་མ་བློ་གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་འབྲེལ་ནས་ཡོང་བསྡད་ཡ། དགེ་བའི་བློ་ཞིག་གི་བྱམས་པ་དང་བརྩེ་བ་ལ་སོགས་པ་དེ་ཚོའི་གྲས་ཁོ་རྒྱུ་མཚན་བསམ་བློ་བཏང་། ཨེ་ནི་སྒོམ་ནི་དེ་འདྲའི་གི་ཐོག་ནས་བློ་འདྲིས་ཤིང་གོམས་པར་བྱས་ནས་ཨེ་ནི་ཁོ་བློ་གོང་འཕེལ་ཡར་རྒྱས་གཏོང་ཡ། ད་དེ་ཚན་རིག་མཐུན་པ་རང་རེད་ཤག་ཞེ་པོ་ཅིག་ཡག་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས། རྒྱ་གར་མཁས་པའི་ད་གཞུང་གི་ནང་ལོགས་ལ་ཡ་ཅིག་སེམས་ཁམས་རིག་པ་དེ་ཐོན་ཡོང་གི་ཡོད་རེད། ད་ག་འདྲ་ཞི་གནས་དང་ལྷག་མཐོང་གི་ལམ་ཉམས་ལེན་ཡོད་མཁན་དེ་གི་སྔོན་ལ་ཞི་གནས་ཟེར་ནས་རྣམ་གཡེང་ཕར་འཕྲོ་བཅད། བྱིང་རྒོད་ཀྱི་སྐྱོན་ཕར་བསལ། ཨེ་ནི་སེམས་རྩེ་གཅིག་པ་ཟེར་ནས་ག་འདྲ་སེམས་ཁམས་རིག་པའི་སྐོར་ཐོན་ཡོང་གི་འདུག་ཨ། ཨེ་ནི་ལྷག་མཐོང་དཔེར་ན་ཞི་རགས་ཀྱི་རྣམ་པ་ཅན་གྱི་དཔེར་ན་ལྷག་མཐོང་སྒོམ་ཡག་ཡིན་པ་ཡིན་ན་ཡང་ད་བ་འདི་ཡིད་ཕར་ཅིག་ཞིབ་ཚགས་པོའི་ཐོག་ལ་དབྱེ་བ་ཕྱེ་ནས་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སེམས་ཁམས་རིག་པ་འདི་རྒྱ་གར་མཁས་པའི་གཞུང་ལ་ཡང་ཡོད་བསྡད་པ་འདི་ཡིད་དེ་ཡོང་ས་ཆོས་ལུགས་ཐོག་ནས་བྱུང་བ་རེད་དེ། དེ་རིང་ཁ་སང་ང་ཚོ་བེད་སྤྱོད་བྱེད་ས་དེ་ཡིན་གཅིག་མིན་གཅིག་ཆོས་དད་ཡོད་མིན་ལ་མ་ལྟོས་པའི་འགྲོ་བ་མི་སྤྱི་ལ་ཕ་གིར་ཕན་ཐོགས་བྱེད་ཐུབ་ཡག་ཅིག་ད་འདི་དམིགས་བསལ་ཆོས་དང་མ་འབྲེལ་རེད། ད་ཅིག་ཡ་རབས་སྤྱོད་བཟང་ལབ་ཡག་ད་འདི་བཤད་ཀྱི་ཡོད་རེད། དེ་རྒྱ་གར་ལ་ཡོད་པ་རེད་གོ། སེ་ཁུ་ལར་ཟེར་དེ་རེད། རྒྱ་གར་ལ་ཡོད་པ་རེད། རྒྱ་གར་གྱི་རྩ་ཁྲིམས་ཆ་བཞག་ནས་སེ་ཁུ་ལར་ཟེར་དེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ཅིག་ཆོས་ལུགས་ཚང་མ་ལོག་ལ་ཡ་བརྩི་བཀུར་བྱེད་ཡག་དང་། ཨ་ནི་ཆོས་དད་མེད་མཁན་ལ་ཡ་བརྩི་བཀུར་བྱེད་ཡག་ཅིག་བཤད་ཀྱི་འདུག་བ། ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་ད། རྒྱ་གར་གྱི་ད་ཤེས་ཡོན་འདི་ཡིད་དེ་ཅིག་དངོས་གནས་ཅིག་ད་མ་འོངས་པ་ལ་ཡ་ཅིག་སེམས་ཀྱི་ཞི་བདེ་སྒྲུབ། སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་དང་སེམས་ཀྱི་ཞི་བདེ་སྒྲུབ་པའི་ཐོག་ནས་འཛམ་བུ་གླིང་ཞི་བདེ་ཡོང་ཡག་ཟེར་མཁན་དེ་རྒྱ་གར་མཁས་པའི་རིག་གཞུང་གི་ཐོག་ནས་འགྲོ་ཡག་གི་རེ་བ་དེ་ཆེ་ཤོས་རེད་ཤག་ད་རྒྱ་གར་མཁས་པའི་རིག་གཞུང་ཞིག་ལབ་པ་ཡིན་ན། ང་ཚོ་འདི་རྒྱ་གར་མ་རེད། ངས་ནམ་རྒྱུན་རྒྱ་གར་རེད་བཤད་བསྡད་ཀྱི་ཡོད། ངའི་ལུས་འདི་རྒྱ་གར་མ་རེད། བོད་པ་རེད། ཡིན་ནའི་ངའི་སེམས་འདི་ཁྱེད་རང་ཚོ་རྒྱ་གར་ལས་ངའི་སེམས་འདི་རྒྱ་གར་དང་མང་ཆགས་བསྡད་པ་རེད། འོ་འདི་བཤད་བསྡད་ཀྱི་ཡོད། དེར་སྐྱེ་ཚེ་ད་རྒྱ་གར་ཚོ་ལུས་རྒྱ་གར་རེད་དེ་ག་ད་སེམས་འདི་ནུབ་ཕྱོགས་པའི་ཤེས་ཡོན་རྐྱང་རྐྱང་དང་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་བསྡད་ཀྱི་འདུག་ག་རོ་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ད། དེ་འདྲའི་གི་རྒྱ་གར་མཁས་པའི་གཞུང་། དངོས་གནས་ཅིག་པའི་ཞིབ་ཚགས་པོའི་ཐོག་ལ། ལོ་ནས་ལོ་བསྟུད་ནས་སློབ་སྦྱོང་བྱས་ནས། ཅིག་དངོས་གནས་ཅིག་པའི་གནད་འགག་པའི་ཕུ་ཐག་ཆོད་པ་ཅིག་གི་བུ་གའི་གོ་བ་རུ་བཙལ་ནས་ཅིག་བཤད་རྒྱུ་ཡོད་དེ་ངས་འདི་ཕལ་ཆེར་བོད་པ་གཅིག་པོ་རེད་ཤག་དེ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་། ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་མཁན་སློབ་ཆོས་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དུས་ད་ལྟ་བར་དུ་ང་རང་ཚོ་བོད་པ་ཚོས་ད་གང་ལྟར་ཅིག་རྒྱ་གར་མཁས་པའི་གཞུང་བཟང་འདི་ཡི་འདི་དཔྱིས་ཕྱིན་པ་ཅིག་བདག་པོ་རྒྱག་མཁན་བོད་པ་གཅིག་པོ་མ་གཏོགས་མི་འདུག་བ། ནང་པའི་ཡུལ་གྲུ་མང་པོ་ཞིག་ཡོད་རེད། གཙོ་ཆེ་ཤོས་རྒྱ་ནག་ཆ་བཞག་ན་ནང་པའི་ཡུལ་གྲུ་རེད། ཡིན་ནའི་ད་ག་ཙིག་གི་དཔེ་ཞིབ་ཚགས་པོའི་ཐོག་ལ་ཡ་སློབ་སྦྱོང་གང་བྱེད་ཀྱི་ཡོད་མ་རེད། ད་རྒྱ་ནག་རང་འདི་འདྲ་ཞིག་མ་གཏོགས་མེད་པ་ཡིན་དུས་ཨེ་ནི་ཀོ་རི་ཡ་དང་ཉི་ཧོང་དང་ཝེ་ནམ་དང་དེ་ཚོ་གྲས་དེ་འདི་འདྲའི་གི་ཞིབ་ཚགས་པོ་སློབ་སྦྱོང་བྱེད་ཡག་གི་མི་འདུག་ག་ཨེ་ནི་པཱ་ལི་གི་གཞུང་འབར་མ། ཤྲི་ལང་ཀ། ཐའི་ལེན། ཀམ་བོ་ཌི་ཡ། ལའོ་སི་དེ་མི་པཱ་ལི་གི་གཞུང་གི་ཐོག་ནས་མི་ད་བསླབ་པ་གསུམ་གྱི་ཉམས་བཞེས་ད་གཙོ་བོ་འདུལ་བའི་ཉམས་བཞེས་དེ་ཚོ་གྲས་ཞེ་དྲག་ཡག་པོ་ཡོད་རེད། ཅིག་དེ་འདྲའི་གི་ཅིག་ལྟ་གྲུབ་ཀྱི་ཐོག་ལ་ཞིབ་ཚགས་པོ་སེམས་ཁམས་རིག་པའི་སྐོར་ལ་ཞིབ་ཚགས་པོ་བྱས་ནས་ཕེབས་ཡག་དེ་མེད་པའི་བཟོ་ཞིག་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ཕལ་ཆེར་ད་བོད་པ་གཅིག་པོ་རེད་ཤག་འཛམ་བུ་གླིང་འདི་སྒང་གི་ མི་སྤྱི་དང་ལྷག་པར་ནང་པའི་ཡུལ་གྲུ་འདིའི་ནང་ལོགས་ནས་དེ་འདྲའི་གི་ད་དཔལ་ནཱ་ལེནྡྲའི་གཞུང་འདི་ཡི་འདི་ལོ་ནས་ལོ་བསྟུད་ནས་ལོ་20་30་སློབ་སྦྱོང་བྱས་ནས་དེ་འདྲའི་ཅིག་གི་ད་བདག་པོ་རྒྱབ་མཁན་འདི་བོད་པ་གཅིག་པོ་མ་གཏོགས་མི་འདུག་གསལ་པོ་ཞིག་རེད། ད་ང་ཚོ་ག་རེ་མ་འདང་བ་རེད་ཟེར་ལབ་ན། རྒྱ་གར་མཁས་པའི་ཨ་ནི་གཞུང་ཚོའི་ནང་ལོགས་ལ་དེའི་ཚེ་དེའི་དུས་དེ་ག་འདྲ་ལས་བསྡོམས་ནང་ལ་གསུངས་བཞག་པ་དེ་རེད། དེའི་ཚེ་དེའི་དུས་ཨ་ནི་མུ་སྟེགས་པའི་ད་ཅིག་གི་ལྟ་གྲུབ་མི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོའི་གྲས་ད་མང་ཆེ་ནང་པའི་གཞུང་ནང་ལ་ཡ་ཕྱོགས་སྔ་ལ་ཡ་བླངས་ནས་ཨ་ནི་བརྡར་ཤ་བཅད་བྱུང་བསྡད་ཡོད་རེད། ད་དེའི་ཚེ་དེའི་དུས་ཨ་ནི་ཚན་རིག་དར་རྒྱུ་རེད་ཡོད་མ་རེད། རེད་བ། ད་འདས་པའི་ལོ་ཕལ་ཆེར་200་ཙམ་མིན་འགྲོ་དེ་འདྲའི་ཅིག་གི་ནང་ལ་ཨ་ནི་ཚན་རིག་གཞི་ནས་ནུབ་ཕྱོགས་ལུང་པའི་ནང་ལོགས་ལ་འཕྲུལ་ཆས་ཚན་རིག་ཡར་རྒྱས་འགྲོ་ཡ་དང་དེ་དང་འབྲེལ་ནས་ཨ་ནི་འཕྲུལ་ཆས་ཡར་རྒྱས་འགྲོ་ཡ་དེ་འདུག་བྱུང་བ་རེད། ས་ད་ཚན་རིག་གི་འགྲོ་སྟངས་འདི་ད་ཨ་ནི་གང་ལྟར་ཅིག་ཕ་གི་ལུང་ཙམ་ལ་སྐྱབས་སུ་མཆི་བ་མིན་པ་བྱས་ཕ་གི་དངོས་སུ་བརྟག་དཔྱད་བྱས་ཚད་བརྒྱབ། དེ་འདྲའི་བྱས་ནས་ཨེ་ནི་ཕ་གི་གྲུབ་དོན་རུབ་དེ་དེ་མི་གཅིག་གིས་རྙེད་པ་ཙམ་ལ་ཆ་བཞག་གི་མ་རེད། ཚན་རིག་པ་གཅིག་གིས་ཞིབ་འཇུག་རུ་བྱས་ནས་གཅིག་རྙེད་བསྡད་པ་དེ་ཚན་རིག་པ་གཉིས་པ་གཅིག་གིས་ཞིབ་འཇུག་བྱེད་སྟངས་དེ་གཅིག་པ་བྱས་བྱས་འདུག་ཞིབ་འཇུག་བྱས་ཡོང་དུས་ཨེ་ནི་ཕ་གི་ར་འཕྲོད་ཡག་དེ་གཅིག་པ་ཡོང་གི་འདུག་ན་ཨེ་ནི་ད་དེ་བདེན་དོན་ཡིན་པ་ལ་ཐག་བཅད་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་གང་ལྟར་ཅིག་གི་ཚན་རིག་པའི་གང་ལྟར་ད་ཤེས་བྱ་རྣམ་གཞག་མང་པོ་ཅིག་འདུག་བཤད་ཀྱི་ཡོད་རེད། ཡིན་ནའི་ད་ཚན་རིག་དེ་དངོས་པོ་ཡར་རྒྱས་དང་འབྲེལ་བཞག་པ་གཅིག་པོ་ཅིག་རེད་ཤག་མ་གཏོགས་ཅིག་སེམས་ཁམས་རིག་པའི་སྐོར་དེ་ཞེ་དྲག་ཡོད་མ་རེད། དོ་སྣང་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་སྔ་ཆ་བཞག་ན་ཕལ་ཆེར་དུས་རབས་20་པའི་ག་སོགས་དང་འགོ་སྟོད་དུ་བ་ཆ་བཞག་ན་ཨེ་ནི་མིའི་སེམས་ཟེར་ཅིག་ཁོ་རང་ཁས་ཁོ་རང་ལེན་མི་འདུག་བ། ཀླད་པ་རྐྱང་རྐྱང་། ཀླད་པ་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་རྒྱབ་བསྡད་ཡ་ཅིག་ད་དུས་རབས་20་པའི་སྨད་འདི་ནས་མར་ད་ཚན་རིག་པ་མཁས་པ་དེ་འདྲས་ལྷག་པར་དུ་ཡོད། ད་གིན་ང་འདི་དྲན་པ་རེད། བཅོམ་ལྡན་འདས་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བ་ལྡན། ཇི་སྲིད་མཆོད་པ་བདག་འབུལ་ན། དེ་སྲིད་བཅོམ་ལྡན་བཞུགས་སུ། མཆོད་པ་ཇི་སྲིད་ཕུལ་ཡག་ཚོད་དུ་ཨ་ནི་བཞུགས་རོགས་གནང་། ཨ་ནི་ཅིག་ཕར་ཡོང་རོགས་བྱེད། ཚུར་ཡོང་རོགས་བྱེད། དེ་སྐད་བཤད་རོགས་བྱེད། མར་དེ་སྐད་བཤད་རོགས་བྱེད་ཟེར་ལབ་ནས་ཨ་ནི་བའི་ཡུན་རིང་པོ་བཞུགས་རོགས་གནང་ཟེར་ཞིག་མི་འདུག་ག་དེ་གི་དེ་ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། བཅོམ་ལྡན་ལ་ཆ་བཞག་ནས་མཆོད་པ་ཕུལ་ནས་བཞུགས་ཡ་ཞིག་མ་གཏོགས་བཅོམ་ལྡན་འདས་ལ་ལས་ཀ་བསྐུལ་བྱས་ཕར་ཕེབས་ཤོག་ཚུར་ཕེབས་ཤོག་ཟེར་ནས་དེ་བཤད་ཀྱི་མི་འདུག་ག་ཟླ་ཉིན་ང་ཕ་གི་ཧྥ་རན་སི་ལ་ཡ་ད་ལྟ་ཁོ་རང་ཚོ་ད་ལྟ་ནང་པའི་ཆོས་ཚོགས་དེ་འདྲ་ག་རུ་ཅིག་ངས་དེ་ནང་ཆོས་འདྲ་ཅིག་ངོ་སྤྲོད་བྱས་བྱས་པ་རེད། འདི་བཤད་ཚར་ནས་མར་ཡོང་དུས་ཙ་ནས་ང་ཚོ་ཀེམ་བཞི་པ་རྣམ་གྲོལ་གླིང་གི་ད་མཁན་པོ་གང་ཟག་ཤེས་རབ་ཅིག་ཟེར་ངས་མ་ནས་ངོ་ཤེས་ཀྱི་རེད། ཡག་པོ་ཞེ་དྲག་ཡོད། ཁོང་ཕ་གིར་འདུག་ཨ་ནི་ང་ཚོ་དེ་ལེགས་སྦྱར་གྱི་བཤད་ཚར་རྗེས་ང་མར་ཐོན་ཡོང་དུས་ཙ་ནས་ཞོགས་ཀས་རེད། མར་ཐོན་ཡོང་དུས་ཙ་ནས་ཁོང་གིས་སྙིང་རྗེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་བས་དེ་ངལ་གསོ་མང་ཙམ་སྐྱོན་རོགས་གནང་། ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཞིག་ངལ་གསོ་མང་ཙམ་སྐྱོན་རོགས་གནང་ཟེར། ཨ་ནི་ངལ་གསོ་རྒྱབ་རུ་བཅུག་གི་མི་འདུག་ག་ཟེར་ངས་ཁོང་། ཕྱོགས་གཅིག་དེ་ངལ་གསོ་རྒྱབ་དགོས་རེད་ཟེར་གི་རེད། ཕྱོགས་གཅིག་དེ་ངལ་གསོ་རྒྱབ་རུ་མ་བཅུག་མཁན་དེ་ཁྱེད་རང་ཚོ་རེད་ད་ཟེར་གི་ལབ་ཡིན་འདུག་ཟེར་བ་ཙི་བྱས། བྱས་ཙང་བ་དེ་འདྲ་རེད། གང་ལྟར་ད་ང་རང་ཚོས་ད་བར་སྐབས་ནས་ནི་ཚན་རིག་གི་ད་ཀླད་པའི་ཚན་རིག་པ་དེ་ཚོའི་གྲས་ཁོ་ཞིབ་ཚགས་རུ་ཚགས་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་ཅིག་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་སེམས་ཀྱི་དང་སྒོམ་རྒྱབ་ཡ་དེ་འདྲའི་གི་བྱས་ཡོང་དུས་ཀླད་པ་ལ་འགྱུར་བ་ཐེབས་ཀྱི་འདུག་ད་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གིས་མིང་གི་ཐ་སྙད་ག་ལབ་ནས་མ་ལབ་ནས་གང་ལྟར་ཅིག་ད་ང་ཚོ་ལབ་ན་ད་སེམས་ཟེར་ཡ་དེ་རེད། ཤེས་པ་ཟེར་ཡ་དེ་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་འདུག་ཟེར་ནས་ད་བཤད་ཀྱི་འདུག་ག་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དེ་ད་སྒོམ་གྲྭ་ཅིག་ཡག་རེད་ཡོད་རེད། ད་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་ང་རང་ཚོ་ཅིག་སྒོམ་བརྒྱབ་ནས། སྔས་མ་འདི་ངས་ངོ་ཤེས་པ་དེ་ནི་རྡ་རམ་ས་ལ་འགོ་སྟོད་འགོ་སྟོད་ད་ཕལ་ཆེར་སེམས་གནས་བདུན་པ་ཙམ་ལ་སླེབས་བསྡད་མཁན་དེ་འདྲས་ཡོད། གཞུག་གུ་ད་བཞག་པ་རེད་ཡོད་མ་རེད། གཞན་བ་དེ་འདྲས་ང་ཚོ་ཐོན་དགོས་ཀྱི་ཤེས་སོང་ང་། སྔས་མ་ང་ཚོ་དེ་ཅིག་སྒོམ་གྲྭ་དེ་འདྲས་ཡར་བཙུགས་དགོས་ཀྱི་ཟེར་ལབ་ནས་ ཨེ་ནི་སྒོམ་གྲྭ་ཡར་བཙུགས་པའི་ཁ་ཐུག་ལ་ཡ་ཅིག་ལས་རུང་གཏོང་ཡག་གི་བཟོ་འདྲ་དེ་འདྲས། ད་འདི་མ་རེད་ད། སྒོམ་གྲྭ་བཙུགས་ནི་སྒོམ་བརྒྱབ་ནི། དང་། ཅིག་དཔེར་ན་ལྷག་མཐོང་ཆེ་ཆུང་། ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་དེ་ཚོའི་ནང་ལ་ད་སྒོམ་རྒྱག་སྟངས་སྐོར་གསུངས་བཞག་པ་དེ་འདྲས་ཀྱི་ད་སྒོམ་བརྒྱབ་ནི། ཨེ་ནི་རྣམ་རྟོག་གི་འཕྲོ་འདུ་ག་ལེ་ག་ལེ་ལ་ཕར་ཨེ་ནི་སེལ་ནི་སེམས་རྩེ་གཅིག་པ་གནས་ཡག་གི་རེད་དང་། ཨོ་དེ་འདྲས་ཀྱི་ད་ཞི་གནས་ཀྱི་དེ་འདྲས་ཀྱི་ད་ཉམས་ལེན་འདི་ཁོ་དགོས་ཡག་རེད་ཤག་རེད་དང་། ངས་ལ་གཞན་དག་ག་ཡིན་ན་མེད་ནའི་སེམས་ཁམས་རིག་པ་བརྟག་དཔྱད་བྱེད་མཁན་ལ་དེ་ཚོ་གྲས་དགོས་ཀྱི་ཡོད་རེད། ངས་ངོ་ཤེས་པ་ལ་ཨ་མི་རི་ཀའི་མི་ཞིག་ཡོད། ཉེ་ཆར་རང་ཁོང་ཐུག་སོང་། འོ་ད་དེ་སྒོམ་རྒྱག་མཁན་ཏོག་ཙམ་དགོས་ཀྱི་འདུག་མི་རང་གི་སེན་ཊར་དེ་ཚོ་གྲས་ལ་སྒོམ་བརྒྱབ་ནི་ཅིག་ཆུ་ཚོད་2་ཙམ་3་ཙམ་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་ཅིག་ཡོང་གི་འདུག་ཟེར་ནས་ང་དེ་འདྲ་བཤད་སོང་། ས་དེ་འདྲའི་ང་ཚོའི་ལས་ཀ་ཅིག་སྒོམ་གྲྭ་དེ་འདྲའི་བཙུགས་འདི་ཚོའི་ནང་ལོགས་ནས་ཅིག་ཆུ་ཚོད་2་ཙམ་3་ཙམ་འདྲ་པའི་དམིགས་པ་ལ་རྩེ་གཅིག་ཏུ་འདུག་བསྡད་མཁན་དེ་འདྲའི་ཡོད་དགོས་འདུག་ག་ཡང་ངས་ངོ་ཤེས་པའི་ཨ་མི་རི་ཀའི་མི་ཞིག་ཡོད། ད་ལོ་མང་ཤ་ཕྱིན་པ་རེད། འོ་དེ་མི་རང་ད་ལོ་མང་པོ་སྒོམ་བརྒྱབ་བསྡད་པ་རེད། བྱས་ནས་སེམས་དམིགས་པ་ལ་པའི་རྩེ་གཅིག་ཏུ་ལྷན་ནེ་བསྡད་དུས་ཙང་ནས་ཆུ་ཚོད་3་ཙམ་བསྡད་ཐུབ་ཀྱི་འདུག་ས། སེམས་དམིགས་པ་གཅིག་ལ་པའི་ལྷན་ནེ་སྡོད་ཡག་ཅིག་འདུག་བསྡད་དུས་ཙང་ནས་ཅིག་གི་འབྱུང་བ་ཐིམ་རིམ་འདི་རགས་རིམ་ཅིག་ཡོང་བསྡད་ཀྱི་འདུག་ཟེར་གི། ད་དེ་ཚོའི་གྲས་དེ་ང་ཚོ་མཐའ་གཅིག་ཏུ་བའི་གང་ལྟར་ཅིག་ཆོས་ཉམས་ལེན་ངན་ལ་མེད་ན་ཡང་གང་ལྟར་ཅིག་བློ་ཡི་རྣམ་གཞག་ཤེས་དུས་ཙང་ནས་སེམས་གཙོ་བོ་ཨེ་ནི་སྒོ་ལྔའི་ཤེས་པ་ཙམ་མ་ཡིན་པ་ཡིད་བློ། ཡིད་བློ་ལ་ཡ་ཁོ་ཕ་གི་དམིགས་པ་ལ་ཅིག་རྩེ་གཅིག་ཏུ་ཕ་གི་ལྷན་ནེ་བཞག་པ་ཡིན་ན་ཁོ་བསྡད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ། འོ་ད་དེ་ཚོའི་གྲས་དེ་ང་ཚོ་གང་ལྟར་ཚན་རིག་པས་ད་བརྟག་དཔྱད་བྱེད་ཡག་གི་ནང་ལོགས་ལ་དེ་ཚོའི་གྲས་དེ་ཡོང་བསྡད་ཀྱི་འདུག་ག་ས་དེ་ཚོ་དེ་གལ་ཆེན་པོ་རེད་ཤག་འོ་ད་འདུག་བྱས་ནས་ད་དུས་རབས་20་པའི་སྨད་ཆའི་ནང་ལ་ཨེ་ནི་གཞི་ནས་ཅིག་བློ་སེམས་ཟེར་འདི་གི་ཅིག་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གལ་ཆེན་པོ་ཅིག་ཡོད་བསྡད་པ་ཅིག་གི་ད་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ངོས་འཛིན་བྱས་ཡོང་དུས་ནུབ་ཕྱོགས་པས་ཨེ་ནི་ཅིག་སའི་ཁོ་ལོ་ཇི་ཟེར་ནང་ད་བར་དུ་བཤད་བསྡད་ཡ་དེ་ཕལ་ཆེར་སྒོ་ལྔའི་ཤེས་པ་རྐྱང་རྐྱང་རེད་ཤག་སྒོ་ལྔའི་ཤེས་པ་རྐྱང་རྐྱང་མ་གཏོགས་དེ་ཡིད་བློ་ཟེར་ཡ་ཅིག་ཕལ་ཆེར་བཤད་མཁན་སུ་མི་འདུག་ག་རེད་བ། ཟེར་ད་ང་ཚོས་དེ་ད་སེམས་སེམས་བྱུང་མ་དབྱེ་བ་ཕྱེ་ནས་ཅིག་བཤད་ཡོང་དུས་སེམས་ཁམས་རིག་པའི་སྐོར་ལ་ང་ཚོ་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ད་དང་པོ་བློ་རིག་བདེ་བའི་ཁ་ཐུག་ནས་རྒྱས་ཐག་ཆོད་ཡོད་རེད། བྱས་ཙང་འོ་དེ་ཚོའི་གྲས་དེ་བྱས་ཙང་ང་ཚོ་དེ་བཤད་རྒྱུ་མང་པོ་ཞིག་ཡོད་བཟོ་ཞིག་འདུག་ད་དེ་ཡང་ཁ་ནས་བཤད་པ་ཙམ་མ་ཡིན་པའི་ཅིག་གི་དེ་འདྲས་ཀྱི་ཕ་གི་ཅིག་གི་ཟླ་བ་ཁ་ཤས་རེ་དེ་འདྲས་ལོ་ཁ་ཤས་རེ་དེ་འདྲས་ཅིག་སྒོམ་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་མྱོང་བ་ག་ལ་གང་འཚམ་ཐོན་བསྡད་པ་དེ་འདྲས་ཅིག་བྱུང་པ་ཡིན་ན་ང་ཚོ་དཔེ་ཆ་ནང་ལ་བཤད་བཤད་པ་ཁོའི་རྒྱབ་རྟེན་རེ་བ་ཁོ་འདིས་བྱས་ཡོང་གི་འདུག་བ། རེད་བ། ས་དེ་འདྲ་ཡིན་དུས། དེ་ཡང་འདི་ལྟ་སྒོམ་གྲྭ་ཅིག་ཡོད་རེད་ལ་དེ་ཚོའི་གྲས་ཁྱེད་ཚོ་ཡང་དགོངས་པ་བཞེས་དགོས་ཅིག་རེད་ཤག་བྱ་བ་ད་མདོ་དོན་སྙིང་པོ། ང་རང་ཚོ་ད་དུས་ད་ལྟ་བར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་ཅིག་འདུག་བདག་པོ་བརྒྱབ་ནས་ཡོད་བསྡད་པ་ད་དེ་ལ་མ་ཚང་ཅིག་རིག་གསར་གྱི་ཚན་རིག་དེ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ད་དུས་རབས་དེ་ད་ང་ཚོས་འདི་ཡང་ཁ་བཀང་ཡག་གི་འོས་བབ་ཆགས་བསྡད་ཡོད་རེད། ད་ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་ང་ཚོ་དེ་ཞུམ་དགོས་ཡ་ཁྱོན་ནས་ཡོད་མ་རེད། ཐོག་མའང་ད་ཕལ་ཆེར་ལོ་40འི་གོང་ལ་ཡ་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་འདུག་བསམ་བློ་འཁོར་དུས། ངས་དེ་འདྲའི་ངོ་ཤེས་པ་དེ་འདྲ་ཁ་ཤས་ལབ་ཡིན། ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་འདོད་པ་འདུག་ཟེར་ནས་ལབ་དུས་ངས་ཁ་སང་མོ་ཞིག་ལབ་ཡིན་པ། ཨ་ནི་ངས་ངོ་ཤེས་པ་ཅིག་མོ་རང་ནང་པ་རེད། ཨོ་ཅིག་གིས་ཨ་ནི་འདི་གཟབ་གཟབ་བྱེད་དགོས་རེད་ད། ཚན་རིག་ཟེར་ཡ་དེ་ཨ་ནི་ཆོས་མེད་པ་བཟོ་མཁན་དེ་རེད། Killer of Dharma། ཨོ་དེ་འདྲ་ཟེར་ཐུབ་ཀྱི། ངས་བསམ་བློ་ཞིག་བཏང་པ་ཡིན། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་བ། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཐུབ་དབང་སྐུ་དེ་འདྲའི་མི་ལ་སྤྲད་པའི་ཁ་ཐུག་ལ་དེ་ནང་པའི་ངོས་ནས་སངས་རྒྱས་རེད། ནང་པ་སངས་རྒྱས་པའི་ཆོས་ཐོག་མར་གསུང་མཁན་དེ་རེད། མི་གཅིག་ཡིན་པའི་ངོས་ནས་འདུག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་དེ་ཨེ་ནི་ པའི་ལྟ་གྲུབ་སྨྲ་བ་ཞེ་པོ་ཅིག་རེད་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཀོན་ཊམ་ཕི་སིག་སི་ལབ་ནས་རྦད་དེ་ངོ་མཚར་སྐྱེ་ཡག་ཞིག་བརྩི་གི་ཡོད་རེད། དེ་བཅོམ་ལྡན་འདས་ཀྱིས་དཔེར་ན་ང་ཚོ་ཤེས་རབ་སྙིང་པོའི་དབུ་དག་ནས་སེམས་ཁམས་ག་ས་དེ་ཀོན་ཊམ་ཕི་སིག་སི་དེ་གསུངས་ཡོང་གི་འདུག་ག། དེ་འདྲ་རེད། བྱས་ཙང་ག་ཕི་ལོ་སོ་ཕར་རེད། ཨ་ནི་ཐིང་ཀར་རེད། ཨ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུང་ཡ་དེ་གིས་བཅོམ་ལྡན་འདས་ལོ་2000་གོང་གི་རྒྱ་གར་གྱི་ཚན་རིག་པ་ཅིག་རེད། ངས་འདི་བཤད་བསྡད་ཀྱི་ཡོད། རེད་བ། བཅོམ་ལྡན་འདས་ཀྱིས་ལུང་ལ་མི་བཙུགས་ཟེར། ལུང་རྐྱང་རྐྱང་བསྟན་ཡ་ཡོད་མ་རེད། བཅོམ་ལྡན་འདས་རང་གི་བཀའ་ཡིན་ནའི་དེ་དད་པ་དང་མོས་གུས་རྐྱང་རྐྱང་གི་ཐོག་ནས་ཁས་བླང་དགོས་མ་རེད། ཞིབ་འཇུག་བྱེད། གསུངས་བཞག་སྟེ་འཛམ་བུ་གླིང་འདི་སྒང་ལ་སྟོན་པ་དཔེ་མང་པོ་ཞེ་དྲག་ཡོད་རེད། དེ་འདྲའི་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། ཁོ་ཚོ་རིག་པ་ལ་བརྟེན། ཨེ་ནི་རིག་པ་རྐྱང་རྐྱང་མིན་པ་བྱས་ཚོད་ལྟ་བྱས། ས་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་ཆོས་དེ་དངོས་གནས་ཅིག་གི་ད་བཅོམ་ལྡན་འདས་རང་ཉིད་སྔར་གྱི་ཨེ་ནི་ཚན་རིག་པ་ཞིག་རེད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ད་ང་ཚོ་དེ་དུས་རབས་21་པའི་ནང་ད་སླེབས་བྱས། ང་ཚོ་ཆ་རྐྱེན་གོ་སྐབས་རུ་ད་ག་རུ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱེད་ཡ་ང་ཚོ་འདུག་སེ་འགོ་བཙུགས་པ་རེད། ཚན་རིག་པ་མཉམ་དུ་ལ་འབྲེལ་བ་འདུག་སེ་བྱས་ཡོང་དུས་མ་གཞི་དེ་གི་མཁན་པོས་ཨ་ད་ལས་བསྡོམས་ནང་གསུངས་པ་ནང་བཞིན་རེད། འདུག་སེ་ནས་འབྲེལ་བ་བྱས་ཡོང་དུས་ཅིག་དངོས་གནས་དྲང་གནས་ཅིག་སངས་རྒྱས་པའི་ཆོས་པ་ཅིག་གིས་ཚན་རིག་བསླབས་ནས་ལོག་ལྟ་སྐྱེ་ཡག་གི་ཚོད་ལ་ཡ། ཚན་རིག་བསླབས་ནས་གཞི་ནས་སངས་རྒྱས་པའི་ཆོས་ལ་ངོ་མཚར་སྐྱེ་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་ཚན་རིག་པ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ཀྱི་ནང་ནས་ལྟ་གྲུབ་ཀྱི་སྐོར་དང་སེམས་ཁམས་རིག་པ་དང་དེ་ཚོའི་སྐོར་མར་ཐོན་ཡོང་དུས་ཞེ་པོ་ཅིག་གི་ངོ་མཚར་སྐྱེས་བྱས། དེ་ནས་ཚུར་སློབ་སྦྱོང་ལེན་ཡག་གི་དོ་སྣང་དང་འབད་རྩོལ་བྱེད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡག་གི་སྤོབས་པ་ང་ཚོ་གཏན་འཁེལ་ཅིག་ཡོད་བསྡད་པ་རེད། ས་ད་དེ་ང་ཚོ་ལོ་གཅིག་གཅིག་ནས་ད་དེ་ཚན་རིག་སློབ་སྦྱོང་བྱེད་ཡག་དེ་འདྲས་ཅིག་འགོ་ཞིག་ཚུགས་པ་རེད། ད་དེ་རིང་དེ་དངོས་སུ་དེ་ནི་ཅིག་ཚན་རིག་བརྟག་དཔྱད་བྱེད་སའི་ཅིག་འཕྲུལ་ཆས་ཁང་རུ་འདུག་སེ་བཙུགས་བྱས། ད་དེའི་དེ་བ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་དེ་ཞེ་དྲག་ཡག་པོ་བྱུང་ཤག་ད་ཚན་རིག་གི་ཐོག་ནས་འདུག་སློབ་སྦྱོང་བྱེད་ཡིན་དུས་སྣེ་ཁ་གཅིག་རྐྱང་རྐྱང་གི་ཐོག་ལ་ཡ་བསྡད་པ་མ་ཡིན་པ་ཁོ་སྔོན་ལ་སྣེ་ཁ་གཅིག་གི་ཅིག་མཐུན་སྒྲིལ་བྱས་ནས་འདུག་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ཕྱོགས་ཡོངས་ཀྱི་སྡོམ་རྒྱབ་ཡག་དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། འོ་འདུག་སེ་བྱས། འདུག་སེ་བྱས་ནས་ད་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ལོ་2000་གོང་ལ་ཡོད་བསྡད་པའི་རྒྱ་གར་གྱི་གནའ་རབས་ཀྱི་ཨེ་ནི་པའི་ལྟ་གྲུབ་མི་འདྲ་བ་ཚང་མ་གསལ་བསྡད་པ། ད་དེ་ནང་ལ་གཅིག་མ་ཚང་དེ། རིག་གསར་གྱི་ཚན་རིག་ཆགས་བསྡད་པ། ད་དེ་ང་ཚོ་དེ་སྒང་ལ་སྣོན་པ་རྒྱབ་ཐུབ་པ་ཞིག་བྱས། ཤེས་སོང་ང་། འོ་འདུག་སེ་ཡིན་ད། བྱས་འདི་བྱུང་ནི། འདི་བྱུང་ན་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་ཚོ་ད་ནང་པའི་ཆོས་བྱེད་མཁན་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། དེའི་གོང་གི་ང་ཚོ་ནང་པ་ཚོ་ཅེས་ད་མི་དད་པ་བྱས། མི་སངས་རྒྱས་བཅོམ་ལྡན་འདས་པའི་སྟོན་པ་བླ་ན་མེད་པ་རེད་ཟེར་འདུག་ཟེར་ད་དད་པ་བྱས་ནས་འགྲོ་བསྡད་མཁན་ཆགས་ཀྱི་ཡོད་རེད། ད་དུས་རབས་21་པའི་ད་ནང་པ་དེ་གཙོ་བོ་ཆོས་དཀོན་མཆོག་ལ་ཡ་ཅིག་ར་སྤྲོད་འཕེར་ཅིག་འགྲེལ་བཤད་བརྒྱབ་ནས་དེའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ལ་ཡ། ད་ཆོས་དཀོན་མཆོག་འགྲེལ་བཤད་རྒྱག་དུས་གསུངས་པ་རེད་ཟེར་གཅིག་པོ་མ་རེད་པ་ད། རིགས་པས་བརྟག་དཔྱད་བྱས་ནས། བྱས་ནས་ད་གཏན་ལ་ཕབ་ཡག་ཅིག་རེད་འདུག་ག། འོ་བྱས་ནས་འོ་འདུག་བྱས་ནས། ད་གང་ལྟར་ཆོས་དཀོན་མཆོག་དེ་ངོ་ཡག་པོ་ཅིག་འཕྲོད་པ་བྱས། ད་འདི་གཙོ་བོ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རེད། ཟེར་དེ་འདྲ་ཡིན་དུས་ལྟ་བ་དེ་འདྲ་གི་ཐོག་ནས། སངས་རྒྱས་པའི་ཆོས་ཟེར་ཡ་དེ་ཤེས་ནས་དད་པ་ཐོབ་པ་ཅིག་དེ་བྱུང་བ་ཡིན་ན་དུས་རབས་21་པའི་ཨ་ནི་ནང་པ་ཡོང་གི་ཡོད་རེད། ཞེས་ནང་པའི་ཡུལ་གྲུ་གཞན་དག་ཚོ་ཆ་རྐྱེན་ཁོ་རང་ཡོད་མ་རེད། ང་ཚོ་བོད་པ་གཅིག་པོ་རེད་ཤག་ཆ་རྐྱེན་ཡོད་པ་དེ། ད་ང་ཚོ་ཆ་རྐྱེན་ཡོད་མཁན་ཚོས་ད་དུས་རབས་21་པའི་ནང་པ་སངས་རྒྱས་པའི་ཆོས་ལ་རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་མཁན་དེ་འདྲ་ཅིག་ད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཨ་ནི་ཚན་རིག་པའི་ནང་ནས་བོད་ཀྱི་བརྟག་དཔྱད་བྱས་ཡིན་དུས་ཙང་ནས་གཙོ་བོ་ཨ་ནི་མཐོང་བ་མངོན་གྱུར་དེ་གཙོ་བོ་རུ་ཞིག་བཤད་ཀྱི་ཡོད་རེད་ཚན་རིག་པས། ས་དེ་འདྲ་ཡིན་དུས་ད་དེ་ལ་སྤངས་ནས་ཨ་ནི་ཅིག་ཅུང་ཟད་ལྐོག་གྱུར་སྒང་ལ་ཕྲན་བུ་ཞིག་ཡར་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སྔ་མོ་ང་ལྷ་སར་ཡོད་དུས་ཙང་ནས་ད་རྒྱ་མི་གུང་ཁྲན་གྱི་འདི་བྱོས་དམག་དཔོན་ཞིག་ཧྥེ་མིང་ཟེར་བ། ཧྥེ་མིང་ལ་ཡ་ཡིན་ད་ང་གཉིས་ནང་ཚབ་ཅིག་སྐད་ཆ་འདྲ་བཤད་བསྡད་ཀྱི་རེད། ངས་ཉི་མ་གཅིག་པོ་ལ་ཡ་ཨ་ནི་སྐྱེ་བ་སྔ་ཕྱི་སྐོར་བཤད་པ་ཡིན། ཡོད་མ་རེད་ཟེར། སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་ག་རེ་ཟེར་ལབ་ཡིན། མཐོང་ཡ་མི་འདུག་ཟེར། འོ་ན་ཡོད་ཚད་དེ་མཐོང་དགོས་རེད་པས་ཟེར་ལབ་ཡིན། དེའི་སྐོར་མ་རེད་ཟེར། ལམ་སང་ཚ་ཚ་ཚ་ཟེར་གང་ལས་སོང་། ས་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོས་ཚན་རིག་པའི་གཙོ་བོ་ཡིན་ནི་མཐོང་བ་མངོན་གྱུར་བཤད་བསྡད་དུས་ཙང་ནས་མཐོང་བ་མངོན་གྱུར་ནང་ལ་མ་མཐོང་ནི་ཅིག་མེད་པ་ཐག་བཅད་ཐུབ་ཡ་མི་འདུག་ག། དེ་ང་རང་ཚོའི་དབུ་མའི་གཞུང་ནང་གསུང་ཡ་དེ་རེད། མེད་པར་རྙེད་པ་དང་མ་རྙེད་པ་ཁ་ཁ་རེད། རེད་བ། ད་གསུང་ཡ་དེ་རེད་ཤག་ཅིག་ག་ཟེར་བ་རེད། མཐོང་བ་མངོན་གྱུར་གྱི་ཡུལ་ལས་འདས་བསྡད་མཁན་གྱི་རིགས་ཅིག་མཐོང་ཡ་ཡོད་མ་རེད་དེ། ཡིན་ནའི་དེ་མ་མཐོང་ཕྱིར་ན་མེད་པ་མིན་ཟེར་ཡ་དེ་ད་མ་རེད་བ། ད་ཡིན་ནའི་དེ་ཡང་ལུང་ལས་གསུངས་པའི་ཕྱིར་ཟེར་ལབ་ན་འགྲིག་ཡ་མི་འདུག་ད་རིགས་པས་གྲུབ་ནི་རེད་ད། ཨོ་ད། ཁ་སང་དུ་ངས་དེ་མཁས་གྲུབ་རིན་པོ་ཆེ་གང་འདྲ་ཚད་མ་རྣམ་འགྲེལ་ཊིཀ་ཆེན་རིགས་པའི་རྒྱ་མཚོ་ངས་ཏོག་ཙམ་ཅིག་ཀློག་བསྡད་པ་ཡིན། པ་ར་པ་ར་ཡོད་དུས་ཙ་ནས་ཨེ་ན་བ་ད་ཅིག་གྲངས་ཅན་པ་ལ་སོགས་པ་འདི་འདྲ་གི་ཨེ་ནི་ད་དེ་ག་སོགས་རེད་པ་གི་ཨེ་ནི་ཐར་པ་དེ་འདྲ་ཨེ་ནི་ད་གྲངས་ཅན་མ་རེད། གྲངས་ཅན་མིན་ནི་ཅི་རེད། ད་གང་ལྟར་ཨེ་ནི་དེ་ཡོད་པ་མ་ཡིན་ཏེ་ཚད་མས་མ་དམིགས་པའི་ཕྱིར་ཟེར་ནས། འདུག་ཟེར་སྒྲུབ་བྱེད་བཀོད་ཡོང་གི་རེད། ལོ་2500 ལོ་2600་གོང་ལ་ཡང་རྒྱ་གར་ལ་བྱུང་བསྡད་པ་ཅིག་གིས་དེའི་རིང་བསྲེལ་མཇལ་ཡ་ཡོད་རེད་ལ། ལོ་རྒྱུས་ཀྱི་ནང་ལ་དངོས་སུ་འཁོད་བསྡད་ཡོད་རེད། ད་དེ་ནས་ང་ཚོ་དེ་ནས་ཡང་ཏོག་ཙམ་གཏིང་ཟབ་རུ་བཏང་ནས་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་གྱི་ཡོད་རེད། ད་སྐུ་བཞིའི་བདག་ཉིད་སངས་རྒྱས་ཟེར་ཡ་དེ་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཡོད་པ་མ་ཡིན་ཏེ་ཚད་མས་མ་དམིགས་པའི་ཕྱིར་ཟེར་ལབ་པ་ཡིན་ན། ད་དེ་ཚད་མས་དམིགས་པ་རེད་ཟེར་ང་ཚོ་སྒྲུབ་དགོས་རེད་བ་ད། ཤེས་སོང་ང་། ད་མཐར་ཐུག་སྒྲུབ་ཚུལ་དེ་གང་ལྟར་འགོག་བདེན་སྒང་སྒྲུབ་དགོས་རེད་ཟེར། དེ་འདྲ་ཡིན་དུས་འོ་ད་འདི་ང་ཚོ་དོ་སྣང་བྱེད་དགོས་ཞིག་རེད་ཤག་ང་རང་ཚོ་ནམ་རྒྱུན་པས་ཡིན་ཤག་ཤག་རོ་བྱས་ནས་རྒན་ལགས་ཀྱིས་གསུང་གི་འོ་ད་འདུག་ཟེར་ནས་ང་ཚོ་ཡིན་ཤག་ཤག་བྱས་བསྡད་དགོས་རེད་བ། ད་དེ་མ་བསྡད་པ་བྱས་འདུག་བརྟག་དཔྱད་བྱས་ནས་དཔེ་གལ་ཆེན་པོ་རེད་ཤག་ངས་ལོ་རྒྱུས་བཤད་གི། སྔ་མོ་54ལོ་ལ་ང་རྒྱ་ནག་ལ་མར་ཕྱིན་པ་རེད། ཨེ་ནི་55ལོ་ལ་རྒྱ་ནག་ནས་ཡར་ཨེ་ནི་ལྷ་སར་ཡར་ཡོང་པ་རེད། འོ་དེ་དུས་ང་མ་གི་པེ་ཅིང་ལ་བསྡད་པའི་ཟླ་བ་ཁ་ཤས་ཤིག་བསྡད་པ་རེད། དེའི་རིང་ནས་ངས་མའོ་ཙེ་ཏུང་ཚར་མང་པོ་ད་ཚོ་ད་བཀའ་མོལ་ཞུ་ཡ་དེ་འདྲ་བྱུང་ཡོད་རེད། ང་གཉིས་འཆམ་པོ་ཞེ་དྲག་ཡོད། མའོ་ཙེ་ཏུང་ང་དཔེ་ཧ་ལམ་པའི་བུའི་འདུ་ཤེས་བཞག་གི་རེད། ཨ་ནི། ངས་ཁོང་ལ་ཁོང་ཨ་ནི་དངོས་གནས་ཅིག་ད་གསར་བརྗེ་ད་གསར་བརྗེ་བ་དངོས་གནས་ཆེན་པོ་རེད། བྱས་ཙང་ཀ་དེ་འདྲ་གི་ཐོག་ནས་ང་ཡང་མོས་པ་ཡོད། བྱས་ནས་ང་གཉིས་ཉེ་པོ་རུ་ཞེ་དྲག་བྱས། ཉེ་པོ་ཞེ་དྲག་བྱས་དེ་དུས་ཙང་ནས་ཨ་ནི་དེ་འདི་བ་ཅིག་ཁ་ལག་ཟ་ས་དེ་འདྲ་མང་པོ་ལ་ཡ་མའོ་ཙེ་ཏུང་ཡོད་ན་ང་ཡིན་གཅིག་མིན་གཅིག་དེ་ཁྲིད་དེ་ཤོག་ཟེར་གསུང་གི་རེད་མའོ་ཙེ་ཏུང་གིས། ངས་ཁྲིད་དེ་ཡར་ཕྱིན། ཨེ་ནི་མའོ་ཙེ་ཏུང་གིས་ཁྲིད་དེ་ཡར་དེ་དུས་ཙང་ནས་ཡང་ཅིག་ག་སོག་རུ་ཕ་གི་གཏམ་འདོད་ལས་ཁོ་ཁྱད་པར་ཞིག་འདུག་མའོ་ཙེ་ཏུང་ཁྲིད་དེ་བསྡད་བྱས། ཨེ་ནི་ང་ཚོ་ཁ་ལག་ཟ་དུས་ཙང་ནས་མའོ་ཙེ་ཏུང་གིས་ཁ་ཟས་ཨིན་འདུག་ཁ་ལག་ལེན་བྱས། ཨེ་ནི་ངའི་ཐ་བག་ནང་ཚུར་བླུགས་རེད། དེ་རྒྱ་མིའི་ལུགས་སྲོལ་འདྲ་འདུག་ག་བྱས་ཙང་ང་ཡང་ཕྱོགས་གཅིག་ནས་བསམ་བློའི་ནང་ཏོག་ཙམ་ཞེད་སྣང་ཡོང་གི་ཡོད། མའོ་ཙེ་ཏུང་ཐ་མག་ཞེ་པོ་ཅིག་འཐེན་བྱས་ཨེ་ནི་གློ་ནད་འདུག་ག་བྱས་ཙང་མའོ་ཙེ་ཏུང་གིས་དཔེ་བྱིན་རླབས་ཤིན་ཏུ་ཁ་པོ་ཅིག་ཁ་ལག་འདུག་ཡ་ཁ་ཟས་བླངས་ནས་ང་དེ་ཚོ་ན་ཨོ་ང་དེ་གློ་ནད་འགོས་མེད་ངས་བསམ་ནས་ང་དེ་འདྲ་ཞེད་མྱོང་། བྱས་ན་ད་ངས་ཞུ་ཡ་དེ་ང་གཉིས་འཆམ་པོ་ཞེ་དྲག་རེད། ཨེ་ནི་ཉི་མ་ཐ་མ་དེ་ཉི་མ་པེ་ཅིན་ནས་ཐོན་པའི་ཁ་ས་དེ་རེད། ཅིག་མའོ་ཙེ་ཏུང་དང་ལིའུ་ཧྲའོ་ཅེ་དང་ཅིག་ཁོ་རང་ཚང་མ་ལ་ཨེ་ནི་མཇལ་ཁ་ཕྱིན། ཅིག་ད་ཁ་སོ་ད་ང་སང་ཉིན་འདུག་ཐོན་འགྲོ་མཁན་ཡིན་ཟེར་ནས་འདུག་མཇལ་རེད། དེ་ནས་ད་སང་དེ་ཉི་མ་ཕལ་ཆེར་གཉིས་གསུམ་ཞིག་གོང་ལ་ཡིན་པ་འདྲ། དེ་ནས་ཉི་མ་ཐ་མ་དེ་ང་པེ་ཅིན་ལ་བསྡད་པའི་ཉི་མ་ཐ་མ་དེ་ལིའུ་ཧྲའོ་ཅེ་གིས་དབུ་ཁྲིད་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨེ་ནི་རྒྱུན་ལས་ཚོགས་བྱས། ང་ད་རྒྱུན་ལས་ཀྱི་ཧྥུའུ་ཡོན་ཀྲང་ཆགས་བསྡད་ཡོད་རེད་པ། ང་ཚོགས་འདུ་ལ་སླེབས་བསྡད་ཡོད། ཚོགས་འདུ་འདུག་བསྡད་དུས་ཙང་ནས་མི་སྣ་ཡང་ཨེ་ནི་དེ་ལས་བྱེད་པ་ཅིག་ཁ་ཐུག་ལ་ངའི་རྩ་ལ་ཡོང་བྱས། མའོ་ཙེ་ཏུང་ཕ་གིའི་ཀྲུང་ནན་ཧའེ་དེ་ཁྲིད་ད་ག་ཡོད་རེད། མའོ་ཙེ་ཏུང་ཕ་གིའི་ཀྲུང་ནན་ཧའེ་ལ་ཡ་སྒུག་བཞུགས་ཡོད། ང་ལམ་སང་ཡོང་རོགས་བྱེད་ཟེར། ཨ་ནི་ང་དེ་ཚོགས་འདུ་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ངས་ལིའུ་ཧྲའོ་ཅེ་ལ་ཞུ་རོགས་གྱིས་ལབ་ཡིན། ཨ་ནི་མི་དེ་ལིའུ་ཧྲའོ་ཅེ་ལ་ཞུས་སོང་། ལིའུ་ཧྲའོ་ཅེ་ལ་ཞུས་ནས་ལིའུ་ཧྲའོ་ཅེ་གིས་ལམ་སང་ད་ལམ་སང་རྒྱུགས་ལམ་སང་རྒྱུགས་ཟེར་ནས་ཨོ་བཤད་སོང་། ང་ཕ་གི་མའོ་ཙེ་ཏུང་རྩར་ཕ་གི་ཕྱིན་པ་རེད། ཨ་ནི་མའོ་ཙེ་ཏུང་ཕ་གིར་སྒུག་བཞུགས་ཤག་ཨ་ནི་སྐད་ཆ་རུ་ཆུ་ཚོད་ཕལ་ཆེར་གཅིག་གཉིས་ཤིག་བཤད་བསྡད་པ་རེད། བསླབ་བྱ་ཡག་པོ་ཞེ་པོ་ཅིག་བརྒྱབ་བྱུང་ང་། ད་བོད་ལ་ཡར་སླེབས་ཚར་སོང་ན་ཅིག་རྒྱ་ཆེའི་མི་མང་གི་འགོ་ཁྲིད་དང་ཅིག་རྒྱ་ཆེའི་མི་མང་གི་བསམ་ཚུལ་ཡར་ལེན་ནས་ཨོ་དེ་འདྲ་གི་ཐོག་ནས་ཐག་གཅོད་བྱེད་སྟངས་དེ་འདྲ་མང་པོ་བཤད་སོང་། ཨ་ནི་མའོ་ཙེ་ཏུང་རང་དང་ཐད་ཀར་ང་ཅིག་འབྲེལ་བ་ཅིག་བཙུགས་དགོས་འདུག་བྱས་ནས་བྱམས་པོ་ཞེ་དྲག་བྱས་སོང་། དངོས་གནས་བསླབ་བྱ་ཕན་ཐོགས་པ་དེ་འདྲ་རེད་ད། ཨ་ནི་གཞུག་གུ་དེ་ཨ་ནི་མའོ་ཙེ་ཏུང་ཨ་ནི་རྐུབ་བཀྱག་རིང་པོ་ཞིག་སྒང་ལ་ཡོད་རེད། ཨ་ནི་ཚུར་ངའི་འཁྲིས་དེ་ཚུར་ཡོང་བྱས། ཨ་ནི་ང་ཡ་ཨ་ནི་ཁྱོད་རང་གི་བསམ་བློ་གཏོང་སྟངས་འདི་ཨ་ནི་ཚན་རིག་གི་བསམ་བློ་གཏོང་སྟངས་རེད་ཤག་ཚན་རིག་པའི་བསམ་བློ་གཏོང་སྟངས་རེད་ཤག་དེ་འདྲ་ཡིན་དུས་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ང་དེ་བཤད་སོང་། བྱས་ཙང་མའོ་ཙེ་ཏུང་བསམ་བློའི་ནང་ལ་ཡ་ཚན་རིག་དང་ཆོས་མཉམ་དུ་འགྲོ་གི་མེད་པ་ཅིག་མཐོང་བསྡད་ཀྱི་ཡོད་རེད་པ་ད། བྱས་སོང་ཨ། དེ་མའོ་ཙེ་ཏུང་གིས་ཆོས་དུག་རེད་ཟེར་ཙང་ནི་ང་རང་ཏོག་ཙམ་ཚ་བོ་བྱས་བྱུང་རེད་པ། ངས་མའོ་ཙེ་ཏུང་ཕར་གདོང་ཁ་ཐུག་ལ་མ་བསྟན། ང་རང་ཟིན་བྲིས་བརྒྱབ་བྱས་གདོང་དེ་ཕར་འདུག་སྦས་སྦས་བཟོ་བྱས་བྱས་དེ་འདྲ་བྱས་པ་ཡིན། བྱས་ཙང་དེ་ངས་ལབ་ཡག་དེ་ཡིན། མའོ་ཙེ་ཏུང་གི་བསམ་བློའི་ནང་ལ་ཡ་ཚན་རིག་དང་ཆོས་མཉམ་དུ་འགྲོ་གི་མ་རེད་བསམ་པའི་བསམ་བློ་གཅིག་ཡོད་བསྡད་པ་རེད་པ་ད་རེད་པ། ཨ་ནི་སྤྱི་ལོ་1960འི་ནང་དུ་བ་ད་རང་སྐྱོང་ལྗོངས་ཀྱི་ཨ་ནི་ཡིག་ཆ་ཞིག་བཏོན་བྱས་མི་ཁ་སང་མ་ཞིག་ངས་ལབ་པ་ཡིན་པ། ཨ་ནི་བོད་ཀྱི་མི་ཚོ་རྨོངས་དད་ཚ་པོ་ཞེ་དྲག་རེད། ཨ་ནི་རྨོངས་དད་དེ་མེད་པ་བཟོ་ཡག་གི་འབད་རྩོལ་དམིགས་བསལ་གྱི་དགོས་མ་རེད། ག་རེ་ལབ་ན་ཨ་ནི་དེང་དུས་ཀྱི་ཚན་རིག་གི་ཨ་ནི་ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་རྨོངས་དད་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ནས་དེ་འདྲའི་ཡིག་ཆ་ཞིག་ཐོན་སོང་ཨ། 60ནང་དུ་བ་རེད། ད་60ནས་70། 80། 90། ད་2010། ད་2017སྒང་སླེབས་བསྡད་པ་རེད། ད་ཚན་རིག་ཡར་རྒྱས་ཕྱིན་ནས་ད་ཅིག་སྤྱིར་བཏང་ཆོས་དད་ག་ཡིན་ནའི་མིན་ནའི་སངས་རྒྱས་པའི་ཆོས་ལ་ཅིག་དེ་དོ་སྣང་གསར་པ་སླེབས་ཡ་ཞིག་མ་གཏོགས་ཤུགས་ཆུང་འགྲོ་གི་མི་འདུག་ག་ཟེར། དེ་འདྲ་ཡིན་དུས་གཞི་རྩའི་ཆ་ནས་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། རེད་དང་། ད་དུང་ང་རང་ཚོ་ཅིག་གི་སློབ་སྦྱོང་བྱས་ནས་རེད་དང་། ཨ་ནི་ཚན་རིག་གི་ད་མཐོང་བ་མངོན་གྱུར་གཙོ་བོ་བྱས་ནས་བཤད་ཀྱི་ཡོད་རེད། ད་དེའི་ནང་ལ་མ་མཐོང་ཕྱིར་ན་མེད་པ་མིན་གསུངས་ནས་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་མེད་པ་སྒྲུབ་ཐུབ་ཀྱི་མ་རེད། རེད་དང་། ཁོ་ཅུང་ཟད་ལྐོག་གྱུར་ད་ཤིན་ཏུ་ལྐོག་གྱུར་བྱས་ནས་ད་དེ་ཚོའི་ཁོ་རྣམ་གཞག་ང་ཚོས་བཤད་ཡ་ཡོད་རེད་པ། ཙང་དེ་འདྲ་ཡིན་དུས་འོ་གང་ལྟར་ཡིན་ནི། ད་ཡང་ཚན་རིག་ནས་བཤད་བཤད་པ་པས་མཐོང་བ་མངོན་གྱུར་ཅིག་ང་ཚོ་བོད་ཀྱི་བསྙོན་དུ་མེད་པ་ཞིག་མཐོང་བསྡད་པ་དེ་ཚོའི་གྲས་དེ་ཡང་དཔེར་ན་ངས་ནམ་རྒྱུན་རྟག་པར་བཤད་ཡ་དེ་རེད། འཛམ་བུ་གླིང་ལེབ་ལེབ་རེད། ཨེ་ནི་དབུས་དེ་ལ་ཡ་རི་རབ་ཡོད་རེད། ཨེ་ནི་ཉི་ཟླ་འདུག་རི་རབ་བསྐོར་འགྲོ་གི་ཡོད་རེད་ཟེར་རོ། ཨེ་ནི་ཉི་ཟླ་མཐོ་དམན་དེ་ཚོའི་གྲས་དེ་གཅིག་པ་རུ་གཅིག་གང་བཤད་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་གི་མཐོང་བ་མངོན་གྱུར་ད་དེ་ཁོ་འགལ་ཟླ་དམིགས་པ་རེད་འདུག་ག་ཅིག་ཞིབ་འཇུག་ཞིབ་པོ་བྱས་ཡོང་དུས་ཙང་ནས་དཔེར་ན་ཉི་ཟླའི་ཚད་དེ་ཚོ་གྲས། ཉི་ཟླ་ལྷུན་པོའི་ཕྱི་ནང་དཔག་ཚད་51དང་བཅས་ཟེར་ཚོ་གྲས་ད་ཁྱོན་ནས་མངོན་སུམ་ལ་བསྙོན་པ་རེད། ཁྱོན་ཡང་ཡོད་མ་རེད་ཟེར་བ་དེ་འདྲ་ཡིན་དུས་ད་ཅིག་འདི་ཚོའི་གྲས་དེ་ཡང་ང་རང་ཚོས་ད་མུ་སྟེགས་པའི་འདོད་པ་དེ་འདྲ་བཀག་ཡོང་དུས་ཙང་ནས་ཨེ་ནི་དོན་དེ་ཡོད་ན་སྣང་དུ་རུང་བ་ལ་ཨེ་ནི་མི་སྣང་བའི་ཕྱིར་ཟེར་ནས་མི་སྣང་མ་ཡིན་པའི་ག་ས་དེ་སྣང་རུང་མ་ཡིན་པའི་གཏན་ཚིགས་ང་ཚོ་བཀོད་ཀྱི་ཡོད་རེད་པ། ད་ཕར་སྣང་རུང་མ་ཡིན་པའི་གཏན་ཚིགས་བཀོད་ཡ་དེ་ནང་བཞིན་གཅིག་གི་ང་ཚོ་ལ་ཚུར་སྣང་རུང་མ་ཡིན་པ་བཤད་ཡོང་དུས་ཙང་ནས་ད་དེ་ང་ཚོ་ལྐུགས་པ་ཨུ་ཚུགས་བྱེད་ཡ་མི་འདུག་ག་རེད་པ། ཨ་ནི་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཟེར་ནས་མགོ་བཏགས་ཡོད་པ། ཟེར་ད་མཐོང་བ་མངོན་གྱུར་ལ་ང་ཚོ་བསྙོན་དགོས་ཡ་ཅིག་ཁས་བླངས་ན་ཨ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་དེ་བས་ཀྱང་ཡོང་གི་མ་རེད་པ། ད་ཤེས་སོང་ང་། ཟེར་དེ་ཚོའི་གྲས་དེ་ང་ཚོ་དེ་ཤེས་དགོས་ཡ་རེད་ཤག་ཤེས་སོང་ང་། འོ་འདུག་སེ་རེད། ཟེར་བ་ད་དེ་རིང་དེ་ཁྱེད་རང་ཚོས་ཚན་རིག་གི་ཅིག་པའི་བརྟག་དཔྱད་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རོ་ཕར་བརྒྱབ་ནས་དེ་འདྲའི་གི་ད་སློབ་སྦྱོང་བྱས་ཡོད་བསྡད་པ་དེ་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་པའི་རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་མཁན་དེ་ད་ཟུར་རྒྱན་ལ་ཡ་ད་ང་ཚོ་ཞབས་འདེགས་ཀྱི་ཚུལ་དུ་འགྲོ་ཐུབ་ཡ་ཅིག་གི་དེ་ཚང་མས་ཨེ་ནི་དགོངས་པ་བཅང་དགོས་རེད། ད་ག་མིན་འབྲེལ་ཡོད་ཀྱི་ཕྱག་ལས་གནང་མཁན་ཁྱེད་རང་ཚང་མ་ལོག་ཡ་ཨེ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འོ་ཡ། བྱས་ཙང་ངས་རྒྱ་མི་འདི་འདྲར་བཤད་ཀྱི་ཡོད། ཨ་ནི་མའོ་ཙེ་ཏུང་སྔ་མོ་ང་ཆོས་དུག་རེད་ཟེར་འདི་མའོ་ཙེ་ཏུང་ང་ལབ་མྱོང་། མའོ་ཙེ་ཏུང་དེ་རིང་སྐྱེས་ས་ཡོད་ན། ཕལ་ཆེར་སྤྱིར་ཆོས་དུག་རེད། ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མ་གཏོགས་པའོ་ཟེར་ནས་ཕལ་ཆེར་ཟེར་ཡག་གི་རེ་བ་ཡོད་རེད། འདུག་ག། སྤྱིར་བཏང་ཆོས་ལུགས་གཞན་དག་ཚོའི་གྲས་ད་དེ་མིན་ཚིག་སྡུག་ཅག་རེ་ཞིག་འདུག་མ་གཏོགས་རྨོངས་དད་རེ་ཞིག་མ་གཏོགས་གང་ཡང་མི་འདུག་ག། རྒྱུ་མཚན་བཤད་དེ་ངས་ངོ་ཤེས་པའི་ཨ་ད་ཡེ་ཤུའི་ཆོས་པ་ཞིག་ཡོད། འཇར་མན་རེད། སྔས་མ་ནས་ངས་ངོ་ཤེས་པ་རེད། ཁོང་ང་དེ་འདྲ་ཟེར་གྱི་འདུག། ཨེ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་ཚན་རིག་གི་སློབ་སྦྱོང་ཡོད་བསྡད་མཁན་མི་ཚོ་ལ་ཡ། འཇིག་རྟེན་བཀོད་པ་པོའི་དཀོན་མཆོག་འགྲེལ་བཤད་རྒྱག་ཞེ་དྲག་ཁག་པོ་འདུག་ས། ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཞེ་པོ་ཅིག་གི་བློ་ལ་འཇུག་པོ་བྱས་ཡག་པོ་ཞེ་པོ་འདུག་ས། ཁོ་རང་ཡེ་ཤུའི་བླ་མ་ཅིག་རེད། འདི་བདེན་པ་རེད་ད། ས་དེ་འདྲ་ཡིན་དུས་ཨོ་ག་ད། ག་ས་ག་ཡིན་ན་ཨོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མ་འོངས་པ་ལ་ཡ་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན། ཚན་རིག་དང་མཐུན་པ། དེ་འདྲའི་ཅིག་གི་ད་གོ་ཆགས་བསྡད་དུས་ཙང་ནས་དེ་ཡང་ང་ཚོ་ནང་པའི་ཆོས་དཔེ་ཡག་སྐད་ཆ་གང་ཡང་མ་རེད། རྒྱ་གར་ལུང་པའི་ནང་ལ་ཆ་བཞག་ན་ཨ་ནི་ནང་པའི་ཆོས་དེ་རྒྱ་གར་གྱི་ཕ་མེས་ཀྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པ་ཆ་བཞག་ན་ཕལ་ཆེར་ཕ་མེས་ནས་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ད་སོ་སོ་ཕ་མེས་ནས་ཡིན་པ་འདི་ད་དངོས་གནས་ཅིག་པའི་རྒྱུ་མཚན་ལྡན་པ་ཅིག་དང་། དུས་རབས་21པའི་ནང་ལ་པའི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་དང་ཚན་རིག་མཉམ་དུ་ལ་ཡ་ད་འགྲོ་ཐུབ་ཡ་ཅིག་གི་ཆོས་ཅིག་ཡིན་པ་འདི་ད་ང་རང་ཚོས་བཟོ་ཐུབ་ཡ་ཅིག་དང་དེའི་སེམས་ལ་ངེས་པ་བྱས་ཤེས་སོང་། འདུག་ཅི་ཤོག་ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འདི་འབྲེལ་ཡོད་ཀྱི་མི་ཕྱག་ལས་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ག་བློ་གསལ་གླིང་མཁན་རིན་པོ་ཆེ་གིས་མི་དེ་གའི་གསུང་བཤད་ཅིག་གནང་། ཨེ་ནི་གསུང་བཤད་གནང་པའི་ཁ་ཐུག་ལ་ཡ་འབྲས་ཅིག་དེའི་ཟུར་དེ་ཡུན་རིང་པོ་བསྡད་སོང་ཨ། ཁོ་བྱས་ཁོ་ར་ཁོ་ར་ཡ་མི་མཁས་མཛེས་རྒྱན་བཟོ་འདྲ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན།